ཨོ་ལགས་སོ། དེ་ནས་རྣམ་པ་ཚོ་ལ་ཡང་བསྐྱར་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་དེ་རིང་གི་སློབ་ཚན་འདི་མར་ཞུ་ཆོག་པ་བྱས། དེ་ནས་ད་དེ་རིང་གི་སློབ་ཚན་འདི་ཡི་གེ་ཨ་ལ་ཀ་ལ་གཉིས་ཟེར་དེ་ནས་མར་འགོ་ཚུགས་ཡ་རེད། དེ་ནས་ད་ཡི་གེ་ཟེར་དུས་ཙང་ནས་སྤྱིར་བཏང་ཡི་གེ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོའི་འགྲོ་བ་མིའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་གལ་ཆེ་ལུགས་ཆེ་སྟངས་འདྲ་ཅིག་ཞུས་པ་ཡིན་ན། ཡི་གེ་དེ་ཡོད་མེད་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་ཤིང་ནགས་བར་ལ་བསྡད་བསྡད་མཁན་གྱི་སེམས་ཅན་དེ་ཚོ་དང་དུད་འགྲོ་དེ་ཚོ་དང་ང་ཚོའི་བར་ལ་ད་འཇིག་རྟེན་ངོས་ནས་བཤད་བཞག་པ་ཡིན་ན། ཤིང་ནགས་བར་གྱི་དུད་འགྲོ་དེ་ཚོ་དང་ང་ཚོའི་བར་གྱི་ཁྱད་པར་དེ། ད་ཡི་གེ་དེ་གིས་བཟོས་བཞག་པ་ཅིག་རེད། གལ་སྲིད་ད་གལ་སྲིད་ཟེར་ན་མི་འདུག་ལོ་ས་ཡ་ཁ་ཤས་སྔོན་ནས་ང་རང་ཚོ་ལ་ཡི་གེ་དེ་མེད་ཡོད་མ་རེད། ཡི་གེ་མེད་པའི་ཁ་ཐུག་ལ་ང་ཚོ་ཤིང་ནགས་བར་ལ་ད་ལྟ་བསྡད་པ་འདི་སྤྲ་དང་སྤྲེའུ་ལ་སོགས་པའི་རིགས་དེ་ཚོ་ཤིང་ནགས་བར་ལ་བསྡད་པ་ནང་བཞིན་བྱས་ནས་ང་ཚོ་ཡང་དེ་འདྲའི་འདྲ་བོ་ཅིག་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་འཚོ་བ་བསྐྱལ་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་ཚོ་ལ་ཡི་གེ་རྣམ་རྟོག་དེ་བྱུང་བ་རེད། ད་ཡི་གེ་རེ་རེ་ལ་རྣམ་རྟོག་རེ་རེ་རྣམ་རྟོག་མང་པོ་བྱུང་ཡོང་དུས་ཙང་ནས་དྲན་རྒྱུ་རྒོད་པོ་བྱས་ནས་ཐབས་ཤེས་འདྲ་མི་འདྲ་དྲན། དེ་ནས་དེ་འདྲའི་བྱས་བྱས་ནས་ག་ལེ་བཟོ་དུ་འགྲོ་བ་མི་ཟེར་ནས། དེ་ནས་ད་ལྟ་འདི་འདྲའི་ཧ་ལམ་འཛམ་བུ་གླིང་ཆ་ཚང་ཅིག་དབང་སྒྱུར་བྱེད་བསྡད་མཁན་གྱི་འགྲོ་བ་མི་ཟེར་དེ་བྱུང་བ་རེད། དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། འདི་འདྲའི་གི་ཅིག་སྔོན་ཐོན་ད་སེམས་ཅན་གཞན་དག་ལ་ལྟོས་ན་ཧ་ལས་པའི་དྲན་རྒྱུ་རྒོད་པོ། འདི་ཚོ་ཚང་མ་དེ་ཡི་གེ་ཅིག་སྐད་དང་ཡི་གེ་ཟེར་ཡ་དེ་ཡོད་ཡོང་དུས་ཙང་ནས་དེ་ནས་ཤིང་ནགས་བར་གྱི་སེམས་ཅན་དེ་ཚོ་ལ་རྦད་དེ་ཚོར་བཟོ་ལ་ཐོན་བྱས་ནས་ང་ཚོ་དེ་འདྲ་ཅིག་ཡོང་བ་རེད། དེ་ནས་ཆོས་ཕྱོགས་ནས་བསམ་བློ་བཏང་བཞག་པ་ཡིན་ན་ང་ཚོ་ཡི་གེ་དང་སྐད་ཟེར་ན་ད་ཡི་གེ་དེ་ཡོད་སོང་བ་ཡིན་ན་དེ་ནས་ང་རང་ཚོ་བདེ་འགྲོ་གྲས་ལ་ཅིག་ཡི་གེ་དང་སྐད་ཀྱི་རྣམ་གཞག་ཡག་པོ་ཤེས་སོང་བ་ཡིན་ན་ང་ཚོ་བདེ་འགྲོ་དང་ངན་འགྲོ་ཟེར་དུས་ཙང་ནས་བདེ་འགྲོ་གྲས་ལ་ཚུད་འགྲོ་གི་ཡོད་རེད། ད་འཇིག་རྟེན་ཕྱོགས་ནས་བཤད་པ་ལས་ཀྱང་ང་ཚོ་ཆོས་ཕྱོགས་ལ་བག་ཆགས་ཡོད་མཁན་མི་ཅིག་ལ་ཆ་བཞག་བཞག་པ་ཡིན་ན་སྐད་དང་ཡི་གེ་ཅིག་ག་རེ་ཟེར་དགོས་རེད། དགོས་མཁོ་འདྲ་བོ་དེ་ཆོས་ཕྱོགས་ནས་བཤད་ན་གལ་ཆེ་ཡ་འདྲ་བོ་ཅིག་རྩ་ཆེ་ཡ་འདྲ་བོ་ཚོར་མདོག་ཁ་བོ་རེད། ག་རེ་ཟེར་ན་ད་བདེ་འགྲོ་དང་ངན་འགྲོ་ཟེར་ན་ང་ཚོས་ནམ་རྒྱུན་ཞེད་སྣང་ཚ་བོ་འདྲ་ཅིག་རེད་བ། ད་ངན་འགྲོ་ལ་མར་འགྲོ་ཟེར་ཡ་དང་བདེ་འགྲོ་ལ་ཡར་འགྲོ་ཟེར་ཡ་དེ་ག་ས་མཚམས་ཁྱད་པར་ཆེན་པོ་ཅིག་རེད་བ། ད་དེ་སྐད་དང་ཡི་གེ་ཅིག་ཤེས་མ་ཤེས་གལ་ཆེ་འགྲོ་གི་ཡོད་རེད། ཁྱོད་རང་གིས་དཔེར་ན་སྐད་དང་ཡི་གེ་ཡག་པོ་ཅིག་ཤེས་མཁན་ཅིག་ཡིན་སོང་ཡིན་ན་དེ་ནི་བདེ་འགྲོ་གྲས་ལ་ཚུད་འགྲོ་གི་ཡོད་རེད། འཇིག་རྟེན་མིའི་གྲས་ལ་ཚུད་འགྲོ་གི་ཡོད་རེད། ད་ཡི་དྭགས་དང་དམྱལ་བ་དེ་ཚོ་ལ་ཕལ་ཆེར་སྐད་ཡི་གེ་ཡོད་ཡི་གེ་དེ་འདྲ་ཡོད་མདོག་ཁ་བོ་མ་རེད་ཅིག་བྱས་ན། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད་སྨྲ་ཤེས་དོན་མི་གོ་སྐད་ཡི་གེ་དེ་འདྲ་ལ་རྨོངས་བསྡད་མཁན་ཅིག་ཡིན་སོང་ཡིན་ན་དེ་ནི་ད་ཧ་ལམ་ངན་འགྲོ་གི་གྲས་འདྲ་བོ་ཅིག་ལ་གཏོགས་འགྲོ་གི་ཡོད་རེད། ག་རེ་ཟེར་ན་ཤིང་ནགས་བར་ལ་བསྡད་བསྡད་མཁན་གྱི་སེམས་ཅན་དེ་ཚོ་དང་ཧ་ལམ་ཆ་འདྲ་བ་ཟེར་ན་ད་དེ་འདྲའི་ཅིག་ལ་འགྲོ་བཞག་གི་ཡོད་རེད། དེ་བྱེད་དུས་ཙང་ནས་སྐད་དང་ཡི་གེ་ཟེར་ཡ་གི་ཅིག་ག་རེ་ཟེར་དགོས་རེད། རིན་ཐང་འདྲ་བོ་ཅིག་དང་ལོ་རྒྱུས་ལ་བསམ་བློ་བཏང་ན་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་སྐད་གྲགས་ཆེ་ཤོས་གསུམ་ཡོད་རེད། གཅིག་དེ་གྷི་རི་སི་རེད། དེ་ནས་གཉིས་པ་དེ་ད་ལྟ་ལ་ཐིན་ལབ་ཡ་དེ་རེད། གྷི་རི་སི་དང་གྷི་རི་སི་ཁོ་རང་ཚོ་ད་ཕ་གི་ད་ལྟ་གྷི་རི་སི་ལབ་ཡ་དེ་ལུང་པ་དེ་བྱུང་རྒྱུ་རེད། ལ་ཐིན་ཟེར་ཡ་དེ་ད་ལྟ་རོམ་ལ་བྱུང་རྒྱུ་རེད། ཨི་ཊ་ལི། ཨ་ནི་གསུམ་པ་དེ་སཾ་སྐྲྀཏ་རེད། དེ་དེ་ཚོའི་ནང་ནས་ཅིག་སྐད་དེ་རྩ་ཆེ་ལུགས། དཔེ་མི་སྲིད་པའི་སྐད་གྲགས་ཆེ་ལུགས། དེ་ཚོ་དེ་རྒྱུ་མཚན་མ་འདྲ་བ་མ་འདྲ་བ་ཡོད་རེད། དཔེར་ན་གྷི་རི་སི་འདྲ་བོ་ཅིག་ལ་ཆ་བཞག་བྱས་པ་ན་ལོ་རྒྱུས་ཀྱི་ཆ་ནས་ཆ་བཞག་པ་ན་ཧ་ལས་པའི་ཡི་གེ་རྙིང་པ་ཡི་གེ་རྙིང་ཤོས། བྱས་ཙང་དེ་འདྲ་བྱེད་དུས་ཙང་དེ་ཡི་གེ་དེ་སྐད་གྲགས་ཆེན་པོ་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ད་ལྟ་ལ་ཐིན་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནས་འཛམ་བུ་གླིང་གི་སྐད་ཡིག་སྐད་གྲགས་ཆེན་པོ་མང་པོ་ཅིག་གི་བྱེད་ས་འདྲ་བོ་ཅིག་ཨ་མ་འདྲ་བོ་མ་དཔེ་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་ད་ལྟ་དབྱིན་ཇི་བེད་སྤྱོད་བཏང་སྟེ་དབྱིན་ཇི་དེ་ཡང་ལ་ཐིན་ནས་ཚུར་བླངས་ཡོད་རེད་བ། དེ་ནས་ཡུ་རོབ་ནང་དཔེར་ན་རོམ་དེ་མར་འཐོར་འགྲོ། ཡུ་རོབ་ནང་གི་རྒྱལ་ཁབ་རྒྱལ་ཕྲན་སོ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 ་འཐོར། རྒྱལ་ཕྲན་སོ་སོ་འཐོར་འགྲོ་ཙང་ནས་དེ་ནས་རྒྱལ་ཁབ་རེ་རེ་སོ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 ་ལ་ཡི་གེ་དེ་འདྲ་བཟོས་བྱས་ནས་དཔེར་ན་འཇར་མ་ནི་དང་པོ་བཟོས་པ་རེད། འཇར་མན་དེ། དེ་ནས་ད་སི་པེ་ནིཤ་ལབ་ཡ་འདྲ་བོ་དང་ཨི་ཊ་ལི་ཁོ་རང་ཚོ་གི་སྐད་ཟེར་ཡ་འདྲ་བོ་དང་ནང་བཞིན་དེ་ནས་ཧྥ་རན་ཆི་ཟེར་ཡ་འདྲ་བོ་དང་ཨིང་ལིཤ་ཟེར་དེ་ཚོ་རེད། སྔ་མ་ཡིན་ན་སྐད་ཡིག་དེ་ཚོ་ཁྱབ་ཆེ་ཆུང་འདྲ་བོ་འདྲ་བོ་རེད་བ། དེ་ཚོ་རེད། དེ་ནང་ནས་འཇར་མན་དེ་སྔ་ཤོས་གྲས་རེད། ལྷག་པར་དུ་ཅིག་ང་རང་ཚོ་ནང་ཆོས་ཀྱི་མཚན་ཉིད་རིག་པ་ཟེར་དགོས་རེད། དེ་ཚོ་གྲས་མར་ཁྲིད་ཅིག་བྱེད་དགོས་ཐ་སྙད་ཡག་ཤོས་དེ་འཇར་མ་ནི་དེ་ཡག་པོ་ཡོད་པའི་སྐད་ཆ་རེད། དེ་ནས་དཔེར་ན་ཆ་བཞག་བཞག་པ་ཡིན་ན་1789དེ་བ་ཞིག་ལ་ཨ་རི་གི་འོས་ཤོག་བླུགས་པ་རེད། ཁོ་རང་ཚོས་ཨ་རི་སྤྱི་ཡོངས་ཀྱི་སྐད་དེ་ག་རེ་བྱེད་ག་དེ་འཇར་མན་དང་དབྱིན་ཇི་གཉིས་དེ་སྐབས་སུ་ད་སྐད་གང་ལ་གང་འཚམ་ད་འདྲ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁྱབ་ཆེ་ཆུང་། བྱས་ཙང་ ཨ་རི་ནས་གྲོས་ཚོགས་ནང་ན་ཡང་འོས་ཤོག་བླུགས་འོང་དུས་ཙང་ནས་འོས་ཤོག་རྐང་གཅིག་གཅིག་པུ་གི་འཇར་མ་ནི་སྐད་དེ་ཤོར་བ་རེད། དེ་མ་གཏོགས་པ་གི་ད་ད་ལྟ་འཇར་མ་ནི་དེ་ཡང་དབྱིན་ཇི་ནང་བཞིན་ཁྱབ་ཆེན་པོ་ཆགས་ཡག་གི་དཔེ་མི་སྲིད་རེ་བ་ཆེན་པོ་ཆགས་ཡོད་རེད། དེ་འདྲ་བྱེད་དུས་ཙང་ནས་འཇར་མ་ནི་དབྱིན་ཇི་དེ་ཚོ་ཚང་མ་དེ་ད་ལྟ་ལ་ཏིན་ནས་ཕར་བྱས་སོང་བ་ཅིག་རེད། དེ་ཡིན་དུས་ཙང་ནས་ལ་ཏིན་དེ་སྐད་གྲགས་ཆེན་པོ་ཆགས་རྒྱུ་མཚན་གཅིག་དེ་རེད། དེ་ནས་སཾ་སྐྲྀཏ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། སྐད་གྲགས་ཆེ་ལོས་ཆེ་སྟངས་དང་ད་དེ་ག་རེ་ཟེར་ན། སྐད་ཡིག་གི་སྤུས་ཀ་དེ་ཧ་ལས་པ་ཡག་པོ་བརྩི་གི་ཡོད་རེད་གོ། སྐད་ཡིག་གི་སྤུས་ཀ་ད་སྐད་ཡིག་གི་འབྲུ་ཅིག་ཡོད་རེད་བ། སྐད་ཡིག་གི་ཞིབ་ཆ་འབྲུ་ཅིག་དེ་དཔེ་མི་སྲིད་པ་ཡག་པོ་འདུག་ལྷག་པར་དུ་སྐད་དང་ཡི་གེ་གི་ས་མཚམས་ཅིག་དེ་ཚོ་འདྲའི་བར་སྟོང་ཆེན་པོ་མེད་པ། སྐད་ནས་གང་བཤད་པ་དེ་ཡི་གེ་ལ་ཐོན་ཐུབ་པ། ཡི་གེ་གང་ཡོད་པ་དེ་སྐད་ནས་དེ་བརྗོད་རྒྱུ་ཡོད་པ། ད་ད་ལྟ་དཔེར་ན་ཆ་བཞག་ཡོད་པ་ན་སཾ་སྐྲྀཏ་ཡི་གེ་དེ་གྲོངས་ཚར་བ་ཟེར་ན་མི་འདུག་ཡོད་མ་རེད། དེ་ཡིན་ནའང་སཾ་སྐྲྀཏ་ཀློག་ཤེས་ན་དེ་དོན་དག་དེ་ཏག་ཏག་གོ་རྒྱུ་ཡོད་པ་བཟོ་འདྲ་བོ་ཅིག་ཆགས་ཡོད་རེད། ག་རེ་ཟེར་ན་ཁོ་གི་དཔེ་དེ་ཡི་གེ་གི་མཐའ་རེ་རེ་ལ་ཅིག་ཁྱད་པར་ཆུང་ཆུང་རེ་རྒྱག་ཡོང་དུས་ཙང་ནས་དེ་ནས་ཕོ་མོ་མ་ནིང་ཟེར་ཡ་འགྲོ་དུས་ཚོད་དེ་རྣམ་དབྱེ་ཚང་མ་ཕྱེ་ཐུབ་ངེས་ག་ཅིག་དཔེ་མི་སྲིད་པ་ཞིབ་ཆ་བྱས་ཡོད་རེད། དེ་ནས་ང་རང་ཚོ་རྒྱ་སྐད་འགྲོ་རྒྱུ་ལ་ཆ་བཞག་ཞུ་བ་ན་ད་ལྟ་བདག་གི་ཡི་གེ་ཟེར་བཟོ་འདྲ་བོ་ཅིག་རེད། ད་དེ་ལ་གོ་དོན་རང་གོ་བ་རང་བྱས་ནས། དཔེར་ན་གནས་སྐབས་གནས་སྐབས་སྐབས་ཐོབ་ཀྱི་གོ་བ་རྐྱང་རྐྱང་ལེན་དགོས་ཡ་མང་ཆེ་བ་ཅིག་ད་གལ་སྲིད་རྒྱ་སྐད་འདྲ་བོ་ཅིག་ལ་ཆ་བཞག་བཞག་པ་ན་གཅིག་ནི་སཾ་སྐྲྀཏ་ཉམས་པ་ནང་བཞིན་གཅིག་ཉམས་སོང་ན་རྗེས་མ་མི་གཅིག་གིས་རྒྱ་སྐད་རྒྱ་ཡིག་ཀློག་ཤེས་པ་ཡིན་ན་དེ་དོན་དག་གོ་ཡ་ལ་ཧ་ལམ་དཔེ་མི་སྲིད་པ་ཁག་པོ་ཆགས་ཡ་གི་ཉེན་ཁ་དེ་འདྲ་ཅིག་ཆགས་ཡོད་རེད། ཡིན་ན་སཾ་སྐྲྀཏ་དེ་དཔེ་མི་སྲིད་པ་སྐད་དང་ཡི་གེ་ཐག་ཉེ་བོ། རྒྱུ་ཆ་ཡག་པོ། འོ་དེ་འདྲ་ཅིག་བརྩི་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་སྐད་ཡིག་དེ་གལ་ཆེན་པོ་ཆགས་ཡོད་རེད། ཆགས་པ་ནང་བཞིན་ང་རང་ཚོ་བོད་ཡིག་དེ་ད་ངས་རྩ་ཆེན་པོ་རེད་ཤག་ཟེར་ཞུ་ཡ་དེ་རེད་གོ། ངས་ཞུ་སྙིང་བྲོ་ཡ་དེ་ག་རེ་བྱས་ནས་རྩ་ཆེན་པོ་ཆགས་ཤག་ཟེར་ན། དཔེ་ལེན་ས་ཨ་མ་འདྲ་བོ་དེ་སཾ་སྐྲྀཏ་རེད། དེ་ནི་ཚོ་དཔེ་ཆ་བཤད་ཡོང་རྒྱུ་རེད། དེ་ནས་དེ་གི་བརྗོད་བྱའི་གི་ཆ་ནས། བརྗོད་བྱའི་ཆ་ནས་ཆ་བཞག་བྱས་པ་ཡིན་ན་དེ་ནས། ད་འཛམ་བུ་གླིང་འདིའི་ནང་ལོགས་ལ་རེ་བ་ཉག་གཅིག་སྟེར་མཁན་ལྷག་པར་དུ་དེང་སང་གི་དུས་ཚོད་དངོས་གནས་དྲང་གནས་ཚན་རིག་གི་ལག་རྩལ་དེ་འདྲའི་ཧ་ལས་པ་ཡོད་བསྡད་པའི་ཁ་ཐུག་ལ་མི་མང་པོ་ཞིག་གིས་ད་རྒྱབ་ཕྱིར་རྒྱབ་ཡང་ན་ཕྱི་བལྟས་ཅིག་བྱེད་དགོས་ཡག་གི་དུས་ཚོད་སླེབས་ཡོང་དུས་ཙང་ནས་ད་རེ་བ་ཉག་གཅིག་ཡོད་བསྡད་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། དངོས་གནས་དྲང་གནས་མི་དྲང་པོ་བྱས་ན། ད་དྲང་པོ་མིན་ན་མེད་པ་རེད། དེ་བྱས་ཡོང་དུས་ཙང་ནས་དེ་འདྲ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་གའི་ད་ཆ་ལག་དང་བཅས་པ་ཟེར་དགོས་རེད་བ། ཆ་ཚང་བ་དེ་ད་ང་རང་ཚོ་བོད་པའི་སྐད་ཡིག་སྒང་ལ་སཾ་སྐྲྀཏ་མེད་ཚར་དུས་ད་ང་རང་ཚོ་བོད་པའི་སྐད་ཡིག་དེ་མ་གཏོགས་འགྲོ་ས་མེད་རེད། དེ་བྱེད་དུས་ཙང་ནས་བརྗོད་བྱ་རྗོད་བྱེད་གང་གི་ཐད་ནས་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པའི་སྐད་ཡིག་དེ་ཧ་ལས་པ་གི་རྩ་ཆེན་པོ་ཅིག་ཆགས་ཡོད་རེད། བྱས་ཙང་འདི་བྱེད་དུས་ཙང་ནས་ད་ང་རང་ཚོ་ཕྱོགས་ག་ས་ག་ལ་བཞུགས་བསྡད་མཁན་བོད་པ་དེ་ཚོ་བོད་སྐད་བོད་ཡིག་དེ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་དངོས་གནས་རེད་ཤག་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་མི་ཆ་ཡིན་ན་ཁྱད་པར་ཟེར་མི་འདུག་དེ་ནས་སོ་སོ་བོད་པ་ཅིག་ཡིན་བོད་ཡིག་མ་ཤེས་དུས་ཙང་ནས་རྗེས་མ་དེ་ལ་སོ་སོ་བོད་པ་ཆགས་པ་དེ་ནོར་བཞག་བསམ་འགྱོད་པ་ཅན་དུ་དགོས་ཡ་གི་དེ་འདྲ་ཅིག་ཆགས་ཡ་ཉེན་ཁ་ཡོད་རེད། དེ་ནས་ཅིག་བོད་སྐད་བོད་ཡིག་ལ་དོ་སྣང་ཟེར་ན་མི་འདུག་སེམས་ཤུགས་ཡོད་མཁན་དེ་ཚོའི་མིག་ནང་ལ་ཡང་ཅིག་དཀར་ཟེར་རུ་མཐོང་སྟངས་མ་བདེ་བ་རེད་ཅིག་ད་དེ་བོད་པ་ཡིན་ཟེར་གི་འདུག་ད་དེ་དེ་འདྲའི་འགྲོ་གི་རེད་འདུག་ཟེར་གི་སེམས་ཕམ་རོགས་འདྲ་བོ་ཅིག་དངོས་གནས་དྲང་གནས་སེམས་པ་གསོ་རོགས་བཟོ་འདྲ་བོ་ཅིག་དེ་འདྲའི་ཆགས་ཡ་ཉེན་ཁ་ཡོད། དེ་ཅི་དུས་ཙང་ད་ང་ཚོས་ཅིག་སུམ་རྟགས་ཏོག་ཙམ་ཟེར་ན་མི་འདུག་བོད་ཡིག་བོད་སྐད་ཤེས་མཁན་དེ་ཚོ་གི་དྲ་ལམ་ལ་ཏོག་ཙམ་ཤུགས་རྒྱབ་མ་བསླབ་མཁན་དེ་ཚོ་ཡིན་ན་སྦྱང་མཁན་དེ་ཚོ་ཡིན་ན་དོ་སྣང་བྱས་སྦྱང་། དེ་འདྲའི་རེ་བྱས་ན་ཡག་པོ་མེད་འགྲོ་བསམ་པ་རེད། བྱས་ཙང་དེ་བྱེད་དུས་ཙང་ང་ཚོས་སྐད་ཡི་གེ་ཟེར་དེ་སྤྱིར་བཏང་དུ་དཔེ་མི་སྲིད་གལ་ཆེན་པོ། སྐད་ཡི་གེ་མེད་སོང་ཡིན་ན་དེ་ནས་ང་ཚོ་ཡང་བསྐྱར་ཤིང་ནགས་བར་ལ་སྔ་མ་ནང་བཞིན་ད་སྤྲ་དང་སྤྲེའུ་མཉམ་པོ་མཆོང་བྱས་རྒྱུག་བྱས་དེ་འདྲའི་འགྲོ་བྱེད་ཀྱི་འཚོ་བ་སྐྱེལ་ཡ་འགོ་ཚུགས་དགོས་ཡོད་རེད། འདི་བྱེད་དུས་ཙང་སྐད་དང་ཡི་གེ་དེ་གལ་ཆེན་པོ་ཞིག་རེད། འགྲོ་མིའི་གི་ལོ་རྒྱུས་ནང་ཆ་བཞག་པ་ན་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ཡི་གེ་དེ་ལ་ཨཱ་ལི་ཀཱ་ལི་གཉིས་བྱས་ནས་མར་ཕྱེ་ཡོང་གི་ཡོད་རེད། ད་ཨཱ་ལི་ཀཱ་ལི་ཟེར་ཡོང་དུས་ཙང་འདི་ལ་རྒྱ་སྐད་ཚུར་བླངས་བཞག་པ་རེད། སྤྱིར་བཏང་བོད་ཡིག་ནས་བོད་སྐད་རང་བྱས་པ་ན་ཨ་ཕྲེང་ཀ་ཕྲེང་བཟོ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ཨ་དེ་ལ་ཨ་ཆུང་རྒྱག་དགོས་མ་རེད། ཨ་ཕྲེང་ཀ་ཕྲེང་ཟེར་ཡོང་དུས་ག་རེ་ཟེར་ན་འདི་ང་རང་ཚོ་བོད་སྐད་གཞི་བཞག་བྱས་ཡོད་རེད། ཨཱ་ལི་ཀཱ་ལི་ཟེར་ཡོང་དུས་དེ་ལ་རྒྱ་སྐད་ཚུར་བླངས་བཞག་དུས་ཡང་ཨ་ལ་ཨ་ཆུང་ཨ་རིང་གི་ཚབ་འདྲ་བོ་ཅིག་དེ་མཚོན་བྱེད་ཀྱི་ཨ་ཆུང་དེ་བྱ་གི་ཡོད་རེད། ཨཱ་ལི་ཀཱ་ལི་ཟེར་ཡོང་དུས་འདི་མཁྱེན་དགོས་བྱས། དེ་ནས་ཨཱ་ལི་ས་བྱི་ཨེ་སོ་ཟེར་ནས་ད་བཞི་ཟེར་ནས་མར་གྲངས་ཀ་བགྲངས་ཡོང་གི་ཡོད་རེད། ད་དེ་ནས་མར་དབྱངས་བཞི་དབྱངས་ལྔ་ཟེར་ཡག་གི་སྐད་ཆ་དེ་ད་ཡོང་གི་ཡོད་རེད། ད་འདི་ལ་འདི་འདྲ་རེད། ངས་འདི་ནས་མར་ཤོད་ཡ་དེ་ག་རེ་ཟེར་ན་དབྱངས་ལྔ་རེད། ད་འགྲེལ་བཤད་མང་པོ་ཅིག་ནང་ནས་ཁྱེད་རྣམ་པས་གཟིགས་དང་། སུམ་ཅུ་པ་གི་རྩ་བའི་དགོངས་པ་དེ་དབྱངས་ལྔ་མ་རེད། དབྱངས་བཞི་རེད་ཟེར་གསུང་གི་ཡོད་རེད། ཁོང་རྣམ་པ་གིས་དབྱངས་བཞི་རེད་ཤག་ཟེར་གསུང་གི་ཡོད་རེད། དེ་དབྱངས་བཞི་ཡིན་པའི་སྒྲུབ་བྱེད་ག་རེ་བྱས་ནས་གསུང་གི་རེད་ཟེར་ན། ཁོང་རྣམ་པས་མར་སྒྲུབ་བྱེད་ལུང་ཚན་དགོས་ཡོང་དུས་ཙང་ནས། ཨ་ནི། ཨ་ལ་གསལ་བྱེད་ཨེ་སོགས་བཞི་ཟེར་འདུག་ཨ་ཟེར་རྩ་བའི་ལུང་ཚན་ཁོ་ན་དེ་དྲན་གི་རེད། དེ་ནས་གཉིས་པ་ཅིག་དྲངས་པ་ཡིན་ན། ཨ་ནི་དབྱངས་ཅན་གྲུབ་རྡོ་རྗེས་མཛད་འདུག་ཨ་ཟེར། དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨེ་ཨོ་ཨེ་ཨོ་བཞི་ཟེར་ནས་གསུངས་འདུག་ཨ་ཟེར་འདི་དྲན་གི་རེད། བྱས་ཙང་། ད་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། ལུང་གིས་སྒྲུབ་དགོས་ན། དབྱངས། རྩ་བ་ཁོ་རང་གི་དབྱངས་ལྔ་འདོད་ཀྱི་རེད་ཟེར་ཏེ། རྩ་ཚིག་ཁོ་རང་དེ་དངོས་གནས་སྒྲུབ་བྱེད་ངོ་མ་རྩ་ཚིག་དེ་རེད། ཨ་ལ་གསལ་བྱེད་ཨེ་སོགས་བཞི་ཟེར་ཡ་དེ་ག་རང་རེད། ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དེ་བས་ཀྱང་དབྱངས་ལྔ་སྒྲུབ་བྱེད་ངོ་མ་ཆགས་ཀྱི་ཡོད་རེད། དེ། ཨ་ལ་བྱ་བ་གསལ་པོ་རོ། དབྱངས་ཀྱི་བྱ་བ་གསལ་པོ་རོ་ཟེར་ཡང་དུས་ཚོད་བྲལ་དུས་ཚོད་ཀྱི་མི་མང་པོ་ཅིག་གི་འབྲུ་ཚིག་དེ་ཁྱོན་ནས་གོང་ནོན་གྱི་མི་འདུག་དེ་མི་ནོན་ཡོང་དུས་ཙང་ནས་དེ་ནས་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་བཞག་པའི་ཨ་ནི་ལེགས་བཤད་ལྗོན་དབང་དེ་མར་འགྲེལ་བཤད་ཅིག་རྒྱག་དུས་དབྱངས་བཞི་ལ་འགྲེལ་བཤད་ཅིག་རྒྱག་དེ་ནས་མར་དཀའ་གནད་ད་ལྟ་དེ་རྟགས་འཇུག་གི་དཀའ་གནད་མར་སོང་ཡོང་དུས་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་བཞག་པ་དེ་མར་འགྲེལ་བཤད་རྒྱག་ཡོང་དུས་ཡང་། མོ་ཡི་ཡི་གེ་མེད་པ་ན་ཕོ་ཡིག་རྒྱུ་དེ་ག་རེ་ཟེར་ན། ད་ལྟ་འདི་དེ་ཕྱིར་དབྱངས་ལྔ་ཞེས་པ་དེ་ཟེར་གྱི་རྩ་ཚིག་ཅིག་ཡོད། དེ་བྱས་ཡིན་དུས་ཡང་དབྱངས་ལྔ་ལ། ད་གང་ལྟར། དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་བཞག་པའི་སུམ་རྟགས་ཀྱི་འགྲེལ་བ་གཉིས་མར་བྱས་ཡིན་དུས་རང་ཚིག་སྔ་ཚིག་འགལ་བ་ཅིག་སྒང་ལ་འགྲོ་བསྡད་ཀྱི་གནས་སྟངས་དེ་འདྲ་ཅིག་ཡོད་རེད། འདི་ག་རེ་ཟེར་ན། རྩ་བའི་ཚིག་འབྲུ་གི་གོང་མ་ནོན་པ་རེད། འབྲུ་འགྲེལ་གོང་མ་ནོན་པ་རེད། བྱས་ཙང་ངས་འདི་ནས་ག་རེ་ཞུ་རེད་ཟེར་ན། ཨ་ལ་གསལ་བྱེད་ཨེ་སོགས་བཞི་ཟེར་ཡོང་དུས་ཙང་ནས་དབྱངས་ཀྱི་བྱ་བ་གསལ་པོ་རོ་བྱེད་པ་ཨེ་ཨོ་ཨེ་ཨོ་བཞི་ཟེར་ནས་མ་གི་གསུངས་བཞག་པ་དེ་ག་རང་རེད་དོན་དག་འདི་གི་རྩ་བའི་འབྲུ་ཚིག་དེ་གི་ཚིག་འགྲེལ་གྱི་གོང་ནོན་གྱི་མི་འདུག་དགོངས་ནས་མ་གི་དབྱངས་ཀྱི་བྱ་བ་གསལ་པོ་རོ་བྱེད་པ་ཨེ་ཨོ་ཨེ་ཨོ་བཞི་ཟེར་ནས་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་པ་རེད། དེ་ག་རེ་སྟོན་དགོས་རེད་ཟེར་ན། དབྱངས་ཀྱི་བྱ་བ་གསལ་པོ། དབྱངས་ཀྱི་ག་རེ་ཟེར་ར། དབྱངས་ཡིག་གི་རྣམ་འགྱུར་གསལ་པོ་བྱ་བ་བྱེད་ཐུབ་མཁན་གྱི་དབྱངས་བཞི་ཡོད་ཟེར་གསུངས་པ་རེད། ད་དེ་ང་རང་ཚོ་དེ། སློབ་དཔོན་བསོད་ནམས་རྩེ་མོ་གིས་མཛད་ཀྱི་རྒྱུ་བྱིས་པ་བདེ་འཇུག་དེ་ཚོའི་ནང་ན་སེང་གེ་ལྟ་བུ་ཨ་ཞེས་བྱ་ཟེར་ཡ་འདྲ་བོ་དང་། དེ་ནས་ཨ་ཨུ་ཨེ་ཨུ་ཡན་ལག་ཕྱིར་ཡན་ལག་གི་ནང་ཨ་ཞེས་བརྗོད་ཟེར་ཡ་འདྲ་བོ། དེ་ནས་ད་ལྟ་འདི། སྒྲ་ལ་འཇུག་པའི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། དེ་ནི་ཨ་ཨུ་ཨེ་ཨུ་དེ་ཚོའི་གྲས་དེ་ཡན་ལག་རེད། ཨུ་ཡིག་ད་དེ་ཚོའི་གྲས་དེ། ཨ་ནི་ཨ་ཡིག་པོ་དེ་ད་དབྱངས་ཀྱི་ཨ་མ་འདྲ་ཅིག་རེད། འོ་དེ་ཚོའི་གྲས་དེ་འདྲའི་འདྲ་ཅིག་མར་འགྲེལ་བཤད་བསྐྱོན་དེ་དེ་ཏག་ཏག་མཐུན་གྱི་འདུག་ཟེར་ཡོད་རེད། དཔེར་ན་བསྟན་བཅོས། སྒྲ་ཡི་བསྟན་བཅོས་མཁས་པ་ཁ་ཅིག་ནང་དེ་ག་རང་གསུངས་ཡོད་རེད། དེ་དང་ཏག་ཏག་ག་འདྲ་བྱས་ནས་མཐུན་གྱི་འདུག་ཟེར་ན། འདི་ནི་དབྱངས་ཀྱི་བྱ་བ་གསལ་པོ་བྱེད་མཁན་གྱི་ཨ་ནི་དབྱངས་ཡིག་བཞི་ཡོད། དེ་འདྲ་ཟེར་ཡོང་དུས་ཙང་དེ་ག་རང་ལ་དབྱངས་ཀྱི་ག་རེ་ཟེར་རོ། རྣམ་འགྱུར་གསལ་པོ་སྟོན་ཐུབ་མཁན་གྱི་དབྱངས་ཡིག་བཞི་ཡོད་ཟེར་དུས་དེ་ཕྱོགས་ལ་གཞན་དག་ཅིག་ཡོད་པ་སྟོན་གྱི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་སློབ་གྲྭ་ནང་ལོགས་ལ་དགེ་རྒན་གྱི་ལས་ཀ་བྱེད་ཐུབ་མཁན་སློབ་ཕྲུག་བཞི་ཡོད་ད་ཟེར་ཡོང་དུས་ཙང་ནས་དགེ་རྒན་གྱི་ལས་ཀ་བྱེད་མི་ཐུབ་མཁན་སློབ་ཕྲུག་ཁ་ཤས་ཅིག་ཡོད་པ། ད་འཇིག་རྟེན་གྱི་ནམ་རྒྱུན་སྐད་ཆ་བཤད་ལུགས་ནང་ལ་དེ་འདྲ་ཅིག་ཡོང་གི་རེད་བ། དེ་འདྲ་ཅིག་གོ་བ་ལེན་རྒྱུ་ཡོང་གི་རེད་བ། ཤུགས་བསྟན་གྱི་གོ་བ་དེ་འདྲ་ཅིག་སྟོན་གྱི་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད་སྒྲ་ཡི་བསྟན་བཅོས། སྤྱིར་བཏང་གི་བསྟན་བཅོས་མ་རེད། སྒྲ་ལ་དམིགས་སུ་བཀར་ནས་སྒྲ་ལ་དཔེ་དེ་ཁོ་རང་དང་དོད་འདི་འདྲས་ཅིག་བྱས་ནས་སྒྲ་ཡི་བསྟན་བཅོས་འདི་འདྲས་ཅིག་བརྩམས་ས་ནས། ད་དཔེར་ན་སུམ་རྟགས་ཁོ་རང་གི་རྩ་བ་ཡིན་ན་རེད། དེ་ག་ནང་བཞིན་གྱི་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་བཞག་པའི་ལེགས་བཤད་ལྗོན་དབང་ཡིན་ན་རེད། དེ་འདྲས་ཅིག་གི་ནང་ལ་ད་ཚིག་ལྷད་ཚིག་ལྷག་མ་རྣམ་འགྱུར་མེད་རྒྱུ་གི་ཚིག་དེ་འདྲས་ཅིག་ཤོར་སོང་ཡིན་ན་དཔེ་རེད། བྱས་ཙང་འདི་འདྲས་ཤོར་སྲིད་ཀྱི་མ་རེད། དེ་བྱེད་དུས་ཙང་ནས་དབྱངས་ཀྱི་བྱ་བ་གསལ་པོ་བྱེད་མཁན་གྱི་དབྱངས་དེ་འདྲ་བྱས་ཡོད། ཨ་ཨུ་ཨེ་ཨོ་བཞི་དེ་ཡིན། ད་དེ་འདྲས་གསལ་པོ་བྱེད་མི་ཐུབ་མཁན་གྱི་དབྱངས་ཡོད་རེད་ད། དེ་ཤུགས་བསྟན་རེད་ཟེར་ད་ངས་ཞུ་གི་ཡོད་རེད། དེ་ཤུགས་བསྟན་ག་རེ་ཟེར་ན་ཨ་ཡིག་དེ་རེད། ཨོ་བྱས་ཙང་དེ་འདྲ་བྱེད་དུས་ཙང་དབྱངས་ལྔ་འདི་ག་རང་གི་དངོས་སུ་རིགས་པས་གྲུབ་པ་རེད། ལུང་གིས་གྲུབ་པ་རེད། རིགས་པ་ལ་བསམ་བློ་བཏང་བཞག་པ་ཡིན་ན་གྲུབ་ཀྱི་རེད། རིགས་པས་ག་འདྲ་གྲུབ་ཀྱི་རེད་ཟེར་ན། ང་རང་ཚོའི་རྒྱ་གར་ནང་ལོགས་ལ་ཡོངས་གྲགས་ཀྱི་མཁས་པ་ཡོངས་རྫོགས་ཀྱིས་བཤད་ཀྱི་ཡོད་རེད། ཨ་ཟེར་ཡག་གི་སྲོག་དེ་ཡི་གེ་དེ་ལ་མ་ཞུགས་པ་ཡིན་ན་དེ་ནི་ཡི་གེ་དེ་བརྗོད་ཡོང་རྒྱུ་ཡོད་མ་རེད། ད་དེ་ཁོ་ན་བརྗོད་རྒྱུ་མེད་པ་རེད། དཔེར་ན་ཀ་ཁ་ག་ང་ག་འདྲ་ཅིག་ལབ་དགོས་ན་དེ་ལ་ཀ་ཟེར་འདི་ཨ་ཅིག་ཞུགས་དགོས་རེད་དེ། དཔེར་ན་ག་རེ་ཟེར་རོ། གསལ་བྱེད་དེ་ཚོ་བེམ་པོ་འདྲ་བོ་ཅིག་ཡིན་སོང་ཡིན་ན་ཨ་དེ་རྣམ་པར་ཤེས་པ་འདྲ་བོ་ཅིག་རེད། བྱས་ཙང་དེ་ཞུགས་དགོས་ཀྱི་ཡོད་རེད། དེ་ཞུགས་ཡོང་དུས་གཞི་ནས་ད་གསལ་བྱེད་དེ་ཚོ་བརྗོད་རྒྱུ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་རང་གི་ངོས་ནས། ཁོ་རང་རང་གི་སྒྲ་དང་ལྡན་པའི་སྒོ་ནས་བརྗོད་རྒྱུ་ཡོད་པ་ཅིག་འོ་དེ་ཆགས་ཡོང་དུས་ཙང་ནས་ད། དཔེར་ན་ཀ་ལ་དེ་ཞུགས་པ་ཡིན་ན་ཀ་ཟེར་ཆགས་ཀྱི། ད་དེ་ཁ་ལ་ཞུགས་པ་ཡིན་ན་ཁ་ཟེར་ཆགས་ཀྱི། དེ་མ་ཞུགས་ན་རྩ་བ་ཉིད་ནས་བརྗོད་ཡོང་རྒྱུ་མེད་པ་ཅིག་དེ་རྒྱ་གར་འཕགས་པའི་ཡུལ་ལ་དེ་འདྲའི་ཁོ་རང་ཡོངས་གྲགས་རེད། ཁོ་འགྲོ་ལུགས་འགྲོ་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་མ་ ཀ་དང་ཁ་ཟེར་ཡ་དེ་ཚོ་བོད་ལ་མར་སླེབས་ཡོང་དུས་ཙང་ནས་ད་ཨ་མ་ཞུགས་ན་བརྗོད་རྒྱུ་ཡོད་ཆགས་སོང་ཟེར་གོ་ཡ་ཁྱོན་ནས་མེད་པ་ཆགས་རོ། ཡང་ན་ཅིག་བོད་གནམ་གཤིས་གྲང་མོ་རེད་དེ་བྱས་ནས་ཟེར་ཡ་འགྲོ། ཡང་ན་བོད་པ་གདོང་པ་དམར་པོ་རེད་དེ་བྱས་ནས་མ་གིར་སླེབས་ཡོང་དུས་ཙང་ནས་ཨ་དེ་ཡང་ཀ་དེ་ཚོ་ལ་ཡང་ཨ་མ་ཞུགས་པ་བྱས་ནས་བརྗོད་རྒྱུ་ཡོད་རེད་ཟེར་ཡ་འགྲོ། བྱ་ནི་ག་ང་ད་ག་འདི་སྒྲ་དྲོ་བ་རེད་ཁ་ཤས་ཅིག་ཟེར་གི་ཡོད་རེད། དེ་ཚོ་གྲས་གསལ་བྱེད་དེ་ཚོ་ལ་ཨ་སོགས་མ་ཞུགས་ནས་བརྗོད་རྒྱུ་ཡོད་ཟེར་ཡ་འགྲོ། དེ་ཚོ་གྲས་དེ་གོ་ཡ་ཁྱོན་ནས་མེད་པ་ཆགས་ར། སྤྱིར་བཏང་ཡི་གེ་འགྱུར་མེད། ད་ཡི་གེ་ཁོ་རང་ལ་འགྱུར་བ་ཡོད་མ་རེད་ཟེར། ཡི་གེ་ཁོ་རང་འགྱུར་མེད་ཟེར་སྐད་ཆ་བཤད་བསྡད་ཡ་ཅིག་ཡོད་རེད། ད་འདི་ནང་ན་རྙོག་དྲ་མང་པོ་རེད། འགྱུར་མེད་ཀྱི་དོན་དག་དེ་ད་ཁ་ཤས་ཀྱིས་ཐ་སྙད་གཞན་དག་གིས་རྙེད་རྒྱུ་ཡོད་མ་རེད་ཟེར་ཡ་འགྲོ། ཁ་ཤས་ཀྱིས་ཅི་དོན་གཅིག་མིང་རྣམ་གྲངས་འགྲོ་ད་ཡོད་མ་རེད་ཟེར་བཟོ་འགྲོ། ད་ཁ་ཤས་ཀྱིས་འགྱུར་མེད་ད་དེ་ལུང་པ་གང་རེད་སྐད་ཆ་དེ་ཤོད་མ་དགོས་ཆེ། གང་ལྟར་དོན་དག་རྡོག་རྡོག་བཤད་དེ་འགྱུར་མེད་ཟེར་བསྡད་དེ་ག་རེ་ཟེར་ན། ཁོ་ཀ་ཟེར་ཡ་སྒྲ་གདངས་ཀྱི་མི་སུ་འདྲ་ཅིག་གིས་ལབ་པ་ཡིན་ན་ཁོ་འགྱུར་བ་བཏང་སོང་ཡིན་ན་ཀ་ཆགས་མ་རེད་བ། ཀ་ཡི་སྒྲ་གདངས་ཡག་པོ་མ་ཐོན་རེད་བ། ཀ་ཡི་སྒྲ་གདངས་ཡག་པོ་ཅིག་ཐོན་པ་ཡིན་ན་ད་དེ་ག་རང་ཀ་ཡི་སྒྲ་གདངས་དེ་སུས་ལབ་པ་ཡིན་ན་དེ་ཀ་རང་ཆགས་ཀྱི་རེད་མ་གཏོགས་པ་གི་དེ་གཞན་དག་ཅིག་འགྱུར་བ་བཏང་བྱས་ན་ཀ་ཡི་སྒྲ་གདངས་ཐོན་རྒྱུ་ཡོད་པ་ཅིག་བཟོ་རྒྱུ་ཡོད་མ་རེད། ད་ཅི་འདུག་ཡི་གེ་འགྱུར་མེད་ཟེར་དེ་འདྲ་ཅིག་གོ་དགོས་རེད། བྱས་ཙང་དེ་འདྲའི་གི་ཡི་གེ་དེ་བོད་པ་གིས་ལབ་ན་རེད། མགོ་སེར་གྱིས་ལབ་ན་རེད། རྒྱ་གར་གྱིས་ལབ་ན་རེད། ད་དེ་བོད་ནས་བཤད་པའི་མར་སྒྲོག་སྦྱང་བྱས་པ་ཡིན་ན་རེད། རྒྱ་གར་ནས་སྒྲོག་སྦྱང་བྱས་པ་ཡིན་ན་རེད། ད་དེ་ག་ནང་བཞིན་ཡུ་རོབ་དང་ཨ་མི་རི་ཀ་ག་བ་ནས་སྒྲོག་སྦྱང་བྱས་པ་ཡིན་ན་རེད། འདི་ཁོ་སྲོག་དེ་ཚོ་ལ་ཨ་ཞུགས་མ་ཞུགས་ཀྱི་སྐད་ཆ་དེ་ཁྱད་པར་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ཨ་ཞུགས་དགོས་ག་རེད། ཁོ་རྒྱ་གར་ནས་ཞུགས་དགོས་ན་དེ་བོད་ནས་ཞུགས་དགོས་ཡོད་རེད། འོ་འདི་མཁྱེན་དགོས་རེད། འོ་བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ཡི་གེ་དེ་ལ་ད་གསལ་བྱེད་དེ་ཚོ་ལ་ཨ་དེ་ཞུགས་དགོས་ཡ་དེ་ད་སྤྱིར་བཏང་ཁོ་རང་རྒྱ་གར་ལ་ཡིན་པ་ནང་བཞིན་བོད་ལ་ཡང་དེ་ག་རང་རེད། དེ་ནས་འདི་རྒྱ་གར་གྱི་ཡི་གེ་དེ་ད་རྒྱ་ཡིག་མང་པོ་དེ་བོད་ཡིག་ལ་མར་གཏན་འབེབས་བྱེད་མཁན་དེ་ཐོན་མི་སམ་བྷོ་ཊ་ཡིན་པ་རེད། ཁོང་གིས་དང་པོ་གཏན་འབེབས་བྱས་ཡོང་དུས་ཙང་ནས་ཁོ་དེ་སྤྱིར་བཏང་རྒྱ་གར་གྱི་ཀ་སྡེ་ཁ་སྡེ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་བྱས་ནས་མར་གཏན་འབེབས་གནང་ཡོད་རེད། འོ་བྱས་ཙང་འདི་འདྲ་རེད། དེ་ནས་ད་ང་རང་ཚོ་བོད་པ་ཁ་ཤས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། གསལ་བྱེད་ད་ཡི་གེ་མང་པོ་ཞིག་ལ་ཨ་མ་ཞུགས་ན་ཡང་བརྗོད་རྒྱུ་ཡོད་རེད། ག་རེ་ཟེར་ན། དེ་ནས་རྟགས་འཇུག་ནང་ནས་མར་འབྲེལ་བ་ཁྱོན་ནས་མེད་ཆོག་གི་དེ་ཚིག་དེ་ཡར་འཁོར་སླེབས་ཡོང་གི་རེད། ད་ད་ལྟ་མོ་ཡིག་མེད་ན་ཕོ་ཡིག་བརྗོད་རྒྱུ་ཡོད་མ་རེད། དེ་འདྲ་གི་ཚིགས་བཅད་ཅིག་ཡོང་གི་རེད་བ། ད་ཡོད་མ་གི་རྟགས་འཇུག་ནང་ན། དེ་ཚིགས་བཅད་དེ་གི་བསྟན་དོན་དེ། ད་མོ་ཡིག་དེ་ཧ་ལ་འགྲེལ་བཤད་བྱ་དེ་ཡ་ཅིག་པ་རོ་ཅིག་མགྱོགས་ཚ་བོ་ཅིག་དེ་ཡ་དེ་ལ་ཁྱོན་ནས་གནས་སྐབས་ཁྱོན་ནས་འབྲེལ་བ་ཡོད་མ་རེད། དེ་ཨ་མོ་ཡིག་ཡིན་པའི་སྐབས་ཀྱི་སྐད་ཆ་མ་རེད། ད་དེ་མ་རྟགས་འཇུག་སྐབས་བཤད་ན་འགྲིག་གི་རེད། དེ་འདྲས་ཀྱི་འགྲེལ་བཤད་སྐྱོན་བྱས་ནས་ད་བརྡ་རྙིང་ཁ་ཤས་ཀྱི་ནང་ལོགས་ལ་དཔེར་ན་བར་ག་ད་ག་ཡ་ད་རྒྱ་རྒྱ་ལབ་ཡ་འདྲ་བོ་དང་དེ་ཚོ་འདྲ་བར་ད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 ་ལབ་ཡ་འདྲ་བོ་དེ་འདྲའི་བརྡ་རྙིང་ཁ་ཤས་ཀྱི་ཡོད་རེད། ད་དེ་ལ་ཧ་འདུག་བྱས་ཙང་དེ་བྱེད་དུས་ཙང་ནས་རྗེས་འཇུག་ཧ་དེ་འདྲས་དེ་མ་ཞུགས་པ་ཡིན་ན་ཨ་ནི་ཕོ་ཡིག་དེ་ཚོ་བརྗོད་རྒྱུ་མེད་པ་ཆགས་འགྲོ་གི་ཡོད་རེད། ད་དེ་འགྲེལ་བཤད་དེ་སྐྱོན་བཞག་འོ་ད་དེ་འདྲས་ཅིག་གསུངས་ཡོད། ད་དེ་འདྲས་ཅིག་གསུངས་བྱས་ནས་ཁོང་རྣམ་པ་མང་པོ་ཅིག་གསུང་གི་ཡོད་རེད། ད་དེ་ཡིན་ན་ཡང་བར་ག་ད་ག་ཡ་ད་རྒྱ་ཟེར་ཡ་དེ་ཚོ་བྲིས་ཏེ་ག་རེ་ཟེར་གི་རེད། དབྱངས་ཨ་ཞུགས་པ་ནང་བཞིན་ཞུགས་བསྡད་ཡ་གི་དོན་དག་ཁྱོན་ནས་མ་རེད་བ། བར་ད་ད་ད་ཟེར་ཡ་དེ་ད་བར་ག་ད་ག་ཡ་ད་རྒྱ་རྒྱ་ཟེར་དེ་ཚོའི་གྲས་ལ་རྗེས་འཇུག་ཧ་དེ་ག་ར་རྗེས་འཇུག་གི་ཚུལ་དུ་ཞུགས་ཀྱི་ཡོད་རེད་བ། ཡིན་ན་ཡང་རྗེས་ནས་དུས་ཕྱིས་སུ་དེ་ཚོ་མར་ཚིག་ག་རེ་ཟེར་ཉུང་དུ་གཏོང་ཡ་ཆེད་དུ་བསྡུས་བཞག་པ་རེད། ཨ་མཐའ་དེ་ཚོ་བསྡུས་པ་རེད། དེ་ཨ་མཐའ་ཚང་མ་ལ་ཨ་ཡོད་པའི་དོན་དག་མ་རེད། ཡོད་མ་རེད། བརྡ་རྙིང་ཚང་མ་གཟིགས་དང་། ད་ཡི་གེ་རྙིང་པ་དེ་ཚང་མ་ལ་དེ་འདྲའི་ཨ་རྐྱང་རྐྱང་རྒྱབ་ཡ་ཅུང་མ་རེད། དེ་ཚོ་དེ་ཁོ་རང་ཧ་རྗེས་འཇུག་ཡོད་པའི་རིགས་ཁ་ཤས་ཅིག་ཡོད་རེད། བར་ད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 ་ཟེར་ན་དཔེར་ན་དེ་མིན་ན་ཡང་ད་ལྟ་བར་ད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 ེ་དང་ད་ཨ་རྒྱབ་པ་གཉིས་དེ་སྒྲ་གདངས་ཁྱད་པར་མི་འདུག་བ། དེ་བྱེད་དུས་ཙང་ནས་མར་བསྡུས་བཞག་པ་རེད། སྒྲ་གདངས་ཁྱད་པར་འགྲོ་ངེས་རིགས་དེ་ཚོ་བསྡུས་ཡོད་མ་རེད། འདི་མཁྱེན་དགོས་རེད། དེ་རྗེས་འཇུག་རང་བྱས་ནས་ཞུགས་བསྡད་པ་ཅིག་རེད། འདི་མཁྱེན་དགོས་རེད། དེ་མ་མཁྱེན་ཡོང་དུས་ཙང་ད་འདི་ནི་རྗེས་འཇུག་ཨ་ཅིག་འདུག་ད་དེ་ནང་གི་ཚང་མ་ལ་ཨ་ཡོད་ས་རེད་ཟེར་ནས་ད་དེ་ཡང་འབྲེལ་བ་ཁྱོན་ནས་མེད་རྒྱུ་གི་མ་གི་ད་རྟགས་འཇུག་གི་ཚིགས་བཅད་དེ་དོན་དག་དེ་ཡར་འཁོར་སླེབས་ཡོང་གི་ཡོད་རེད། དེ་ད་དེ་འདྲའི་གི་ཚིགས་བཅད་དེ་ལ་ཡང་འགྲེལ་བ་ལོག་པ་མང་པོ་ཅིག་བརྒྱབ་བསྡད་དུས་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཡང་བསྐྱར་གྱི་ནན་ཏན་བྱས་བྱས་ནས་དེ་ཕྱིར་དབྱངས་ལྔར་བཤད་པ་བདེ་ཟེར་ནས་མ་གི་དེ་ན་ཡང་ཁ་སྣོན་བརྒྱབ་ནས་གསུངས་ཡོད་རེད། འོ་འདི་མཁྱེན་དགོས་ཀྱི་འདུག་འོ་དེ་རེད་རེད། ད་མཁས་པ་མང་པོ་ཅིག་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་ང་རང་ཚོ་ཡོངས་གྲགས་ལ་གསལ་བྱེད་30་ཟེར་བཤད་ཡོང་གི་ཡོད་རེད། དེ་ནས་ཨ་ཡིག་དེ་དབྱངས་ནང་ནས་ཕར་ཀློག་བཞག་པ་ཡིན་ན་དེ་ནས་གསལ་བྱེད་29་མ་གཏོགས་ཆགས་ཀྱི་མི་འདུག་བྱས་ཙང་དེ་བྱེད་དུས་ཙང་ནས་ད་དེ་ཁས་ལེན་ཐུབ་ས་མ་རེད་བསམ་ས་འདྲ་གི་དགོངས་པ་བཞེས་ཀྱི་ཡོད་རེད། གང་ལྟར་དབྱངས་ལྔ་འགྲུབ་པ་ཡིན་ན་གསལ་བྱེད་དེ་29་ཆགས། གསལ་བྱེད་ཀྱི་གྲངས་ཀ་དེ་ལ་གནོད། གསལ་བྱེད་30་ལ་མར་འཐེན་པ་ཡིན་ན་ཡ་གི་དབྱངས་ཀྱི་གྲངས་ཀ་དེ་ལ་གནོད། དེ་ནི་ད་དེ་འདྲས་ཀྱི་དཀའ་ངལ་འཕྲད་དུས་ད་དབྱངས་ལྔ་དེ་གཞི་ནས་བསྡད་ཀྱི་ཡོད་ས་རེད། ད་བསྡད་པ་ ད་བསྡད་ཀྱི་འདུག་ཟེར་གསུང་གི་འདུག་ཟེར་ཡ་འདྲ་བཟོ་འདྲ་དེ་འདྲའི་འདྲ་ཅིག་མ་གསུངས་བསྡད་པ་རེད་མ་གཏོགས་གསལ་ཁ་འདྲ་ཅིག་གང་ཡང་གསུངས་ཡོད་མ་རེད། ཨོ་ད་འདི་ནང་ནས་ད་ལྟ་གསེར་ཏོག་པཎ་ཆེན་ཁོང་རྣམ་པ་གིས་ག་རེ་གསུངས་རེད་ཟེར་ན། དེ་ནི་དབྱངས་ལྔ་གསལ་བྱེད་30། ད་དེ་གཉིས་ཀྱི་འགལ་འདུ་གི་ཕུང་པོ་མ་རེད། དབྱངས་ལྔ་ཡང་ཁས་ལེན་ཆོག་རེད་ལ་གསལ་བྱེད་30་ཡང་ཁས་ལེན་ཆོག་རེད་ཟེར་གསུངས་ཡོད་རེད། ད་འདི་ནང་ལོགས་ལ་ནཱ་ག་སངས་རྒྱས་བསྟན་དར་མཛད་རྒྱག་རྒྱུ་གི་ལྡབ་དྲུག་ནག་བྲིས་ཡིན་ས་ཡོད། ངས་སྔ་མ་ཅིག་མཇལ་མྱོང་། ཕལ་ཆེར་འདི་རེད། གྲངས་22ནང་བཞིན། 22དེ་ལ་གཉིས། ནམ་བར་གཉིས་པ་ཟེར་ན་ཨང་གྲངས་གཉིས་པ་དང་པོ་དེ་གཅིག་གནས་རེད། ཨང་གྲངས་གཉིས་པ་དེ་བཅུ་གནས་རེད། དེ་ནང་བཞིན་ག་རྒྱུ་དབྱངས་ཡིག་དེ་ལ་ཨ་ཡིག་དེ་ལ་ཡང་གསལ་བྱེད་ཀྱི་ཆ། དབྱངས་ཀྱི་ཆ་ཟེར་ནས་དེ་འདྲའི་ཁོ་ཁ་ཁ་ཡོད་རེད། འོ་ད་དེ་ཚོའི་གྲས་ལ་གོ་རྒྱུ་ཡོད་རེད། དེ་ཚོའི་གྲས་ལ་སྐད་ཆ་གོ་རྒྱུ་འདུག་འོ་འདི་འདྲ་ཅིག་རེད། དེ་ནས་སྤྱིར་བཏང་ཐོན་མི་སམ་བྷོ་ཊ་གིས་རྒྱ་གར་ནས་མར་བཟོས་ཡོང་དུས་ཙང་ནས་རྒྱ་གར་ཡིག་50་པོ་དེ་ལ་ད་རྒྱ་གར་གྱི་ཡི་གེ་ལ་དཔེ་བླངས་ཀྱིན་བོད་ཡིག་མར་གཏན་ལ་ཕབ་རེད་བ། གཞན་དག་ཚང་མ་གཅིག་པ་གཅིག་རྐྱང་མ་ད་ག་རེ་ཟེར་གཅིག་པ་གཅིག་རྐྱང་ཟེར་ན་མི་འདུག་སྡེ་ཚན་འཇོག་སྟངས་དེ་ཚོ་རྒྱ་གར་ལ་དཔེ་བཞག་བྱས་ནས་མར་བཟོས་གནང་ཡོད་རེད། ད་དེའི་ནང་ནས་མ་འདྲ་ས་གཅིག་པོ་དེ་ག་རེ་བྱས་ནས་རེད་ཟེར་ན། ཨ་ཟེར་ཡ་ག་ཅིག་དེ། ཨ་དེ་ཟུར་ལ་བཏོན་བྱས་ནས་མ་གི་ཕུད་བཞག་བཞག་རེད། ད་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ཡ་སྐད་ཆ་ཅིག་ཡོང་དགོས་རེད་བ། ཐོན་མི་སམ་བྷོ་ཊ་རང་གི་ཡང་དེ་ནས། དབྱངས་དེ་ཨ་ཡིག་ཡིན་པ་ཅིག་ཞལ་གྱིས་བཞེས་བསྡད་པ་ཏན་ཏན་རེད། ཏན་ཏན་རེད། ག་རེ་རེད་ཟེར་ན། ཨ་ཡིག་དེ་དངོས་གནས་བྱས་པ་ཡིན་ན་སྐྱེ་གནས་ཀྱི་ཆ་ནས་བཞག་པ་ཡིན་ན་ཀ་གི་ཐོག་ཁ་ལ་སླེབས་དགོས་ཡག་གི་བཟོ་འདྲ་བོ་ཅིག་ཡོད་རེད། དཔེར་ན་ཀ་ཁ་ཟེར་བ་ནང་གི་ཨ་ཟེར་ནས་སྒྲ་གདངས་སྐྱེ་གནས་ཀྱི་ཆ་ནས་བཞག་ན་དེ་ག་རང་དེ་ན་སླེབས་དགོས་བཟོ་འདྲ་བོ་ཅིག་ཡོད་རེད། དེ་ན་མ་སླེབས་པ་བྱས་ནས་གོ་ཡ་ཁྱོན་ནས་མེད་པ་ཅིག་ལ་ད་ས་མ་ཐ་མ་དེ་ནས་བཅད་བཞག་པ་རེད་བ། དེ་ག་རེ་བྱས་ནས་བཅད་བཞག་པ་རེད། འདི་ག་རེ་ཟེར་ན་སྤྱིར་བཏང་གསལ་བྱེད་ལ་གསལ་བྱེད་ཀྱི་ཆ་ནས་གཙོ་བོ་བཞག་མ་གི་དེ། ཡིན་པ་ཡིན་ན་ཡང་། གསལ་བྱེད་20་ཟེར་དགོས་རེད་བ། ད་གསལ་བྱེད་29་པོ་དེ་ཆ་ཚང་དེ་དབྱངས་རང་ལ། ཨ་ཡིག་དབྱངས་ཐ་མ་ཨ། ཨ་རང་ལ་བརྟེན་ནས་དེ་དབྱངས་ཅིག་ཡོད་རེད་བ། ད་དེ་སྲོག་ཞུགས་པ་ནང་བཞིན་བྱས་ནས་དེ་རང་། ད་ཁོ་དེ་མིན་ན་བརྗོད་ཡོང་རྒྱུ་མེད་པ། དེ་རང་ལ་བརྗོད་པ་ལ་དེ་ལ་བརྟེན་དགོས་པ། གཙོ་འདོན་གཙོར་འདོན་བྱས་ཟེར་ན་མ་གཏོགས་དེ་འདྲའི་ཅིག་གི་ཆེད་དུ་ད་ཨ་དེ་མར་ཐ་མ་ལ་བཞག་པ་རེད། ད་འོག་གི་ས་བཅད་མེད་ལྟ་བུ་དེ་སྟེང་ལ་ཡ་ག་རེ་ཟེར་རིགས་འགྲེ་ཡིན་ན་ཅིག་ཟེར་ཡ་ཅིག་ཡོད་དེ་བཟོ་འདྲ་བོ་ཅིག་མེད་འགྲོ། གང་ལྟར་དེ་འདྲ་ཅིག་བྱས་བྱས་ནས་དེ་ནས་ཨ་ཡིག་དེ་ཐ་མ་དེ་ན་མར་བཞག་པ་རེད། བཞག་པའི་རྒྱུ་མཚན་དེ་དེ་འདྲ་ཅིག་རེད་ཟེར། དེ་ནས་ཐོན་མི་སམ་བྷོ་ཊ་རང་གི་ཡང་དེ་ནས་ཨ་ཡིག་དེ་གསལ་བྱེད་ཀྱི་ཁོངས་ལ་བཞག་པ་རེད་ལ། ཨ་ནི་ཨ་ཨེ་ཨོ་ཨེ་ཨོ་ཟེར་ནས་དབྱངས་ཀྱི་ཁོངས་ལ་དགོངས་པ་བརྒྱ་ཆ་བརྒྱ་བཞེས་ཡོད་རེད། དེ་བྱེད་དུས་དབྱངས་ལྔ་དང་གསལ་བྱེད་30་ཟེར་ཡ་དེ་ཁོང་གཉིས་རྣམ་གྲངས་དེ་འགལ་བ་ཁྱོན་ནས་མ་རེད། འོ་འདི་གཅིག་རེད། དེ་ནས་ད་མང་པོ་ཅིག་གིས་ལེགས་སྦྱར་ནང་བཞིན་ང་རང་ཚོ་བོད་ཡིག་ལ་སྲོག་ཅན་སྲོག་མེད་དེ་འདྲ་བསྡད་ལེ་མ་རེད། དགོས་ལེ་མ་རེད། ཡོད་ལེ་མ་རེད་ཟེར་ནས་གཅིག་གསུངས་བསྡད་ཀྱི་རེད། དེ་དགོས་ལེ་མ་རེད། ཡོད་ལེ་མ་རེད་ཟེར་ནས་གསུངས་བསྡད་ན་ཡང་ཡོད་རེད་གོ། འདི་སྲོག་ཅན་སྲོག་མེད་ཡོད་རེད། དགོས་ལེ་མ་རེད་ཟེར་ན་ཡོད་རེད། དེ་ནི་ཅི་བྱེད་རྒྱུ་མེད་རེད། ག་རེ་བྱས་ནས་ཡོད་རེད་ཟེར་ན། དཔེར་ན་ལ་འགྲེང་བུ་ལེ་ག་ས་ལེགས་ཟེར་ཡ་ཅིག་མར་བྲིས་པ་ཡིན་ན། ལ་དེ་སྲོག་ཅན་རེད། ས་དང་ཨ་ནི་ག་དང་ས་གཉིས་པོ་སྲོག་མེད་རེད། དེ་ཡོད་དེ་རེད་གོ། ད་དེ་ལ་ད་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ཅིག་ཕུར་བརྩེགས་འདོགས་གསུམ་འདྲ་མི་འདྲ་མང་པོ་ཅིག་བྱས་ཡོང་དུས་ཙང་ནས་ལེགས་སྦྱར་དང་མ་འདྲ་བ་ཏན་ཏན་ཡོད་རེད། ཡོད་རེད་དེ་ཡིན་ན་ཡང་སྲོག་ཅན་སྲོག་མེད་ཀྱི་སྐད་ཆ་དེ་ཕ་གི་ཡོད་རེད། ད་སྲོག་ཅན་སྲོག་མེད་ཡོད་པ་ཡིན་ན་འདི་ནི་ཅིག་མ་བོད་ཡིག་དེ་སྲོག་ཅན་སྲོག་མེད་གཙོ་བོ་བྱས་ནས་བཤད་བཞག་པ་ཅིག་ཡོད་མ་རེད། དེ་ལ་གཙོ་བོ་བྱས་ནས་དེ་ཡོད་མ་རེད། དེ་ནི་ཁ་ཤས་ཅིག་གིས་སྲོག་ཟེར་འདི་ཡི་ང་རང་ཚོ་ཨ་ཟེར་དེ་སྐད་ཆ་མ་རེད། བོད་ཡིག་ལ་ག་རེ་ཟེར་ན། ཚེག་ཅིག་ཡོད་ར། བར་ཚེག་དེ་འདྲ་མ། ཚེག་རེ་རེ་དེ་ད་སྲོག་ཆགས་ཀྱི་ཡོད་རེད། འོ་དེ་འདྲས་གསུང་མཁན་ཡང་ཡོད་རེད་གོ། ད་དེ་འདྲས་མང་པོ་ཞུས་བསྡད་པ་ཡིན་ན་གང་ལྟར་ལོག་པ་ལ་མཐའ་མེད་དེ་དེ་ལྟར་བཀྲུ་བྱ་མེད་ཟེར་ཡ་ཅིག་བ་དེ་བཟོ་འདྲ་བོ་ཅིག་རེད་དེ། ད་གང་ལྟར་ད་ཁ་ཅིག་མང་པོ་ཅིག་ཞུས་ན་མང་པོ་རེད་དེ། དེ་འདྲས་གསུང་མཁན་ཡང་ཡོད་རེད། ད་དེ་དངོས་གནས་དྲང་གནས་ཡང་གོ་བ་ག་རེ་ཟེར་ན་གོ་བ་ཏིག་ཙམ་མ་འགྲིག་པ་མེད་འགྲོ་བསམ་བསམ་ག་གི་གསུང་སྟངས་ཅིག་རེད། དེ་ག་རེ་རེད་ཟེར་ན། ནམ་རྒྱུན་ང་རང་ཚོ་དཔེར་ན་ཚེག་དེ་མེད་པ་ཡིན་ན་དེ་ནི་ཡི་གེ་ཀློག་ཤེས་ཀྱི་མ་རེད་བ། ད་དེ་ཡི་གེ་ཀློག་མི་ཤེས་དེ་ག་རེ་ཟེར་ན། དེ་ལ་སྲོག་མེད་ནས་ཡི་གེ་ཀློག་མི་ཤེས་པ་མ་རེད་གོ། སྲོག་དེ་ག་བ་ཞུགས་འདུག་ང་ཚོས་ཧ་མ་གོ་ནས་ཀློག་མི་ཤེས་པ་རེད། སྲོག་ག་བ་ལ་ཞུགས་འདུག་ཟེར་ས་མཚམས་ཕྱེ་རྗེས་ལ་ས་མཚམས་ཀྱི་རྡོ་རིང་གི་བཟོ་འདྲ་བོ་ཅིག་ལ་ད་ཚེག་དེ་ཚོ་རྒྱག་གི་ཡོད་རེད། འདི་མཁྱེན་དགོས་རེད། དེ་མ་གཏོགས་ཚིག་མེད་ན་དེ་ནས་ཚིག་དེ་སྲོག་རེད། དེ་མེད་ན་ཡི་གེ་ཀློག་རྒྱུ་ཡོད་མ་རེད་ཟེར་བའི་བཟོ་འདྲ་ཅིག་གསུངས་བསྡད་པ་ན། དེ་ནས་ནམ་རྒྱུན་ཅིག་དེ་འདྲའི་གི་འཁྲུལ་གཞི་མེད་ས་ནས་ང་ཚོས་ཀློག་ཐུབ་ཀྱི་ཡོད། ག་རྐྱང་པ་བཞག་རྒྱུ་ན་ག་ཟེར་ཀློག་ཐུབ་ཀྱི་ཡོད། ཨ་ནི་ག་ཡང་ཡི་གེ་ཁ་ཤས་ཁ་ཤས་ཡོད་པ་ན་ཚིག་མེད་པ་ཡིན་ན་ཁོ་འཁྲུལ་གཞི་མེད་སོང་ན་ང་ཚོས་ཀློག་ཐུབ་ཀྱི་ཡོད། ད་དེ་ཚིག་དེ་གི་སྲོག་ག་རེ་ལ་འདུག་མི་འདུག་གི་ཅིག་འཁྲུལ་གཞི་དེ་ས་མཚམས་འདྲ་བོ་ཅིག་རྡོ་རིང་གི་བཟོ་འདྲ་བོ་ཅིག་གང་ལྟར་འཁྲུལ་གཞི་དེ་ཕར་བསལ་ཡག་གི་ཆེད་དུ་རེད། དེ་མཁྱེན་དགོས་ཡག་གི་གནད་དོན་གཅིག་རེད་ཤག་འོ་དེ་འདྲ་གཅིག་རེད། དེ་ནས་ད་འདི་འདྲ་གཅིག་རེད། དེ་ནས་ད་ཕལ་ཆེར་དེ་ག་ནས་བཞག་བཞག་ན། ཨ་ལ་གསལ་བྱེད་ཨ་ལ་དང་ཀ་ལ་མར་ངོས་འཛིན་བྱས། དེ་ནས་ཨ་ལ་ཀ་ལ་དེ་ངོས་འཛིན་བྱས་ཚར་ནས། ཀ་ལ་30ཐམ་པ། ཀ་ལ་30ཐམ་པ་དེའི་ནང་ལོགས་ནས་ཡང་དེ་ནས་ད་རྗེས་འཇུག་སྔོན་འཇུག་མི་འཇུག་པ་ཟེར་ནས་མར་སྡེ་ཚན་གསུམ་ཕྱེ་གི་ཡོད་རེད། དེ་ནས་ལེགས་བཤད་ལྗོན་དབང་ནང་ཆ་བཞག་བཞག་པ་ནི་ཡང་འཇུག་དེ་དངོས་སུ་སྟོན་གི་ཡོད་རེད། དེ་ནས་འདི་སུམ་རྟགས་རྩ་བ་ནང་ནས་ཡང་འཇུག་དེ་ཕྱོགས་ལ་བསྟན་ཟེར་གསུང་གི་ཡོད་རེད་ད། གང་ལྟར་ཡང་འཇུག་དངོས་སུ་རྩ་ཚིག་གིས་ཟིན་ཡོད་མ་རེད། འདི་བྱས། དེ་ནས་ད་འདི་རྩ་ཚིག་གི་ནང་ལ་གསུང་གི་འདུག་དེ་ལས་རྗེས་འཇུག་10ཡིན་ཏེ། མི་འཇུག་པ་ནི་20ཡོད། ད་རྗེས་འཇུག་10། ཀ་ལི་30ནང་ལོགས་ནས་ད་རྗེས་འཇུག་10དེ་ཚུར་བླངས་ཚར་རེད། དེ་ནས་མི་འཇུག་པ་20ལྷག་ཡོད་རེད། ད་མི་འཇུག་པ་20ལྷག་ཚར་དུས་ཡང་བསྐྱར་སྔོན་འཇུག་ལྔ་ཡང་དེ་ནས་ལེན་དགོས་ཡོད་རེད། དེ་བྱེད་དུས་ཙང་ནས་15འཇུག་མཁན་ཅིག་ཆགས་སོང་ཨ། ད་མི་འཇུག་མཁན་20ལྷག་ཡོད་རེད་པས། 15ལྷག་ཡོད་རེད་པས་ཟེར་ཡག་གི་སྐད་ཆ་འདྲ་ཅིག་བྱས་པ་ཡིན་ན། ད་དུང་ཡང་མི་འཇུག་པ་20ལྷག་བསྡད་ཡོད་རེད། དེ་ག་རེ་ཟེར་ན། སྔོན་འཇུག་ལྔ་དེ་རྗེས་འཇུག་ལྔ་གི་ནང་ནས་ཚུར་ལེན་དགོས་རེད། རྩ་ཚིག་ཁོ་རང་ནང་ནས་གསུངས་འདུག་དེ་ལ་ལྔ་ནི་སྔོན་དུ་འཇུག་ཟེར་ནས། རྩ་ཚིག་ཁོ་རང་ནང་ནས་གསུངས་རེད། དེ་ནས་ལེགས་བཤད་ལྗོན་དབང་དེ་ཚོ་ནང་གསལ་ཁ་དོད་པོ་བྱས་ནས་མར་གསུངས་ཡོད་རེད། བྱས་ཙང་ད་དེ་ངོས་འཛིན་སྟངས་དེ་གང་འདྲ་འཛིན་དགོས་རེད་ཟེར་ན། དེ་ནས་འདི་རྩ་ཚིག་ཁོ་རང་ནང་ལོགས་ལ་ཀ་ལི་ཕྱེད་དང་དེ་ནས་བཅས་ཏེ་ཟེར་ཡ་ཅིག་གསུངས་གི་འདུག་འདི་ཏོག་ཙམ་དང་པོ་ཀ་ལི་ཕྱེད་དང་བཅས་ཏེ་ཟེར་ཡ་དུས་ཙང་ད་ག་འདྲ་འགྲོ་ཆེ་ཡིན་ན་ཟེར། ཕྱེད་དང་བཅས་ཏེ་ཟེར་དུས་ག་འདྲ་ཡིན་ན་ཟེར་འདྲ་བོ་ཅིག་ཚོ་དང་པོ་ཅིག་གོ་བ་སླེབས་མ་སླེབས་ཀྱི་བཟོ་འདྲ་བོ་ཏོག་ཙམ་དཀའ་ངལ་འཕྲད་སྲིད་ཀྱི་རེད་དེ། ཕྱེད་དང་བཅས་ཏེ་ཟེར་ཡ་དུས་ཙང་ནས་བདུན་དང་ཕྱེད་ཟེར་གི་རེད། ད་དེ་ག་འདྲ་རེད། སྡེ་ཚན་བཞི་བཞི་བཞི་ལ་མར་ཕྱེ་དགོས་རེད། སྡེ་ཚན་བཞི་ལ་ཕྱེ་ཚར་དུས་བདུན་བཞི་28རེད་བ། བདུན་བཞི་28ཆགས་ཚར་དུས་ད་གཉིས་ལྷག་གི་རེད་བ། ད་དེ་ཕྱེད་ཀ་རེད་བ། བདུན་བཞི་28། བཞི་བཞི་ཕྱེད་བརྒྱབ་པ་བདུན། དེ་ནས་གཉིས། བདུན་དང་ཕྱེད་ཀ། ད་འདི་ལ་ཁོང་རྣམ་པས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ད་དེ་ཕྱེད་དང་བཅས་ཏེ། ད་ཕྱེད་ཀ་ཅིག་ཡར་བྱས་པ་ཡིན་ན་བརྒྱད་སླེབས་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཕྱེད་དང་བཅས་ཟེར་ཡོང་དུས་ཙང་ནས་བདུན་དང་ཕྱེད་ཀ་ཟེར་དེ་ལ་གོ་བ་ལེན་དགོས་ཡོད་རེད། འོ་དེ་འདྲ་བྱས། ད་དེ་འདྲ་བྱས་བཞི་བཞི་བཞི་བྱས་ནས་མར་ཕྱེ། ཕྱེ་ཚར་དུས་དང་པོ་གསུམ་པ་བཞི་པ་གི་མེད་གཉིས་དྲུག་པ་ཟེར་ཡོང་དུས་ཙང་ནས། ད་མེད་གཉིས་ཟེར་དེ་གོ་བ་ལེན་དགོས་རེད་གོ། དེ་ཏོག་ཙམ་འཁྲུག་གི་རེད། དང་པོ་གསུམ་པ་བཞི་པ། སྡེ་ཚན་དང་པོ་གསུམ་པ་བཞི་པ་གི་མེད་གཉིས་ཟེར་ཡོང་དུས་ཙང་ནས་ག་རེ། ཀ་ཁ་ག་ང་གཉིས་དེ་རེད་བ། སྡེ་ཚན་དང་པོ་གི་མེད་གཉིས་གཉིས་པ་དེ་ཐ་མ་གཉིས་དེ་ཟེར་གི་རེད། མེད་གཉིས་ཟེར་ཡོང་དུས། དེ་ནས་སྡེ་ཚན་གསུམ་པ་གི་དེ་མེད་གཉིས་དེ་ག་རེ་ཆགས་འདུག་ཀ་དེ་ག་དེ་ག་དེ་ནང་འགྲོ་དགོས་མེད་འགྲོ། ཀ་ཁ་དགོངས་དག་དགོངས་དག་ཀ་དེ་འགྲོ་ཚར་རོ། ཨ་ནི་ཅ་དེ་ཅ་དེ་ནང་ན་མི་འདུག་བ། རྗེས་འཇུག་མི་འདུག་ཅ་ཆ་ཇ་ཉ། ད་ཏ་དེ་ནང་ནས། ཏ་དེ་རྗེས་འཇུག་རེད་མི་འདུག་ཐ་དེ་རྗེས་འཇུག་རེད་མི་འདུག་ད་དེ་ནས་མེད་གཉིས་པ་དེ་ག་རེད། ད་ན་གཉིས་རེད་བ། འོ་ད་སྡེ་ཚན་གསུམ་པ་གི་མེད་གཉིས་པ་དེ་ད་ན་གཉིས། དེ་ནས་སྡེ་ཚན་བཞི་པ་གི་ཐ་མ་གཉིས་དེ་པ་སྡེ་གི་ཆགས་ཀྱི་རེད་བ། པ་སྡེ་གི་སྡེ་ཚན་ཐ་མ་གཉིས་དེ་བ་མ་གཉིས་ཆགས་ཀྱི་རེད་བ། འོ་བྱས་ཙང་བ་མ། དེ་ག་ནང་བཞིན་གྱི་སྡེ་ཚན་དྲུག་པ། སྡེ་ཚན་དྲུག་པ་གི་ཨ་ནི་གསུམ་པ་ཟེར་དུས་ག་རེ། སྡེ་ཚན་དྲུག་པ་གི་གསུམ་པ་དེ་འ་རེད་བ། འ་བྱས། དེ་ནས་ད་སྡེ་ཚན་བདུན་པའི་ནང་ནས་ཤ། ད་དེ་མེད་གཉིས་དྲུག་པ་གསུམ་པ་ཟེར་ཕྱེ་ན་བདེ་བོ་བྱས་ཡོད་མ་རེད། ག་རེ་ཟེར་ན་འདི་སྔོན་ནས་ཡང་འཇུག་བསྡད་མཁན་ཁ་ཤས་ཅིག་ཡོད་རེད། རྗེས་ནས་ཡང་འཇུག་བསྡད་མཁན་ཁ་ཤས་ཅིག་ཡོད་རེད། དཔེར་ན་ར་དང་ལ་གཉིས་རྗེས་འཇུག་ཆགས་ཀྱི་ཡོད་རེད། ཨ་ནི་ཡང་ཤ་དེ་རྗེས་འཇུག་ཆགས་ཀྱི་ཡོད་མ་རེད། ས་དེ་རྗེས་འཇུག་ཆགས་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཙང་ནས་ཁོ་རིགས་པ་འགྲེ་བྱས་ནས་ཤ་དེ་གཅིག་པུ་འཇུག་གི་མ་རེད། གཞན་དག་འཇུག་རེད་ཟེར་དུས་སྟབས་བདེ་བོ་འདུག་འོ་འདི་བྱེད་དུས་ཙང་ནས་རྗེས་འཇུག་རྗེས་འཇུག་ཡི་གེ་10དེ་དེ་འདྲ་བྱས་ནས་མར་བླངས་པ་རེད། ད་འདི་ནང་ནས་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་རྒྱུ་དེའི་ནང་ལོགས་ལ་དེ་ནས་ག་ང་ཐ་ན་བ་མ་ར་ལ་ས་ན་རྗེས་འཇུག་10ཟེར་ནས་དཔེ་བདེ་བོ་གསུངས་བཞག་པ་རེད། དེ་ནས་ད་ད་དང་སང་ཉིན་ཡང་འཇུག་ཟེར་ནས་ཡང་འཇུག་དངོས་བསྟན་དང་འདི་ནི་གསལ་ཁ་དོད་པོ་བྱས་ནས་གསུངས་བཞག་རེད། ད་དེའི་ནང་ལོགས་ནས་ད་སྔོན་འཇུག་ཤོད་དགོས་རོ། ད་སྔོན་འཇུག་དེ། དབྱངས་ཅན་གྲུབ་པའི་རྡོ་རྗེ་ནང་ནས་ག་ད་བ་མ་སྔོན་འཇུག་ཟེར་ནས་དཔེ་མི་སྲིད་གསལ་པོ་གསུངས་པ་རེད། ང་རང་ཚོ་རྩ་ཚིག་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་ད་དང་པོ་རྗེས་འཇུག་10་རེད། ད་རྗེས་འཇུག་10་པོ་དེ་ཉིད་ལ་དང་པོ་གསུམ་པ་ལྔ་པ་དྲུག་ཨ་ནི་བདུན་པ་རྣམས་ནི་སྔོན་དུའང་འཇུག་བྱས་ཙང་དེ་ཅི་ཡིན་དུས་ཙང་ནས། ག་ད་བ་མ་འ་བྱས་ནས། ད་དུས་ཚོད་བྲལ་ཏེ། རྗེས་འཇུག་ཡིན་པ་མ་ཟད་སྔོན་འཇུག་ཡང་ཆགས་ཀྱི་རེད། ད་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་དཔེ་མི་སྲིད་པ་ཁོ་ཁ་གསལ་པོ་བྱས་ནས་ག་ད་བ་མ་འ་སྔོན་འཇུག་ཟེར་ནས་གསུངས་བཞག་པ་རེད། འོ་འདི་བྱས། ད་མི་འཇུག་པ་དེ་འདི་ནི་རྩ་ཚིག་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། མིང་གཞི་གཉིས་སམ་གསུམ་སྤྲད་ལམ། དེ་ལ་དབྱངས་ཀྱི་གཞི་དེ་ཡང་། གང་དུའང་འཇུག་མིན་སྦྱར་བ་མིན་ཟེར་ཡང་དུས་ཙང་ནས་དེ་མིན་གྱི་ད་ཡི་གེ་20་པོ་ཅིག་ཡོད་པ། བྱས་ཙང་ཡི་གེ་20་པོ་དེ་དེ་ནས་ད་མིང་གཞི་གཉིས་གསུམ་མཉམ་པོ་སྦྱར་བ་ཡིན་ན་རེད། ད། དེ་ལ་དབྱངས་དེ་འདྲ་སྦྱར་བ་ཡིན་ན་རེད། ག་འདྲ་བྱས་པ་ཡིན་ན་གང་ལྟར་ཡི་གེ་20་པོ་དེ་ཨ་ནི་སྔོན་འཇུག་གི་བཟོ་འདྲ་བོ་བྱས་བྱས་རྗེས་འཇུག་གི་བཟོ་འདྲ་བོ་བྱས་བྱས་ན་རྩ་བ་ཉིད་ནས་འཇུག་ཡ་ཡོད་མ་རེད། འཇུག་གི་མ་རེད་ཟེར་གསུངས་པ་རེད། ད་ཡིན་པ་ཡིན་ན་གང་ལྟར་ཅིག་སྐད་ཡིག་གཞན་དག་གི་རིགས་དེ་འདྲ་ཚོ་འབྲི་དགོས་ཡ་གི་དུས་ཚོད་དེ་འདྲའི་གི་སྐབས་སུ་ཅིག་བྱས་ན་ཡང་འདི། རྗེས་འཇུག་གི་བཟོ་འདྲ་བོ་དཔེར་ན་ད་ལྟའི་གོང་དུ་ཞུས་པ་ནང་བཞིན་ཅིག་ཡང་ཀ་མཚམས་མཚམས་རྒྱག་དགོས་ཡ་འདྲ་བོ་དང་། མཚམས་མཚམས་ལྟ་ཀློག་སྒྲ་ཚད་དེ་འདྲའི་གི་སྒྲ་གདངས་དམིགས་བསལ་འདོན་ཡག་གི་ཆེད་དུ་ཡང་འབྲི་དགོས་པ་དེ་འདྲ་ཡང་ཡོང་སྲིད་པ་ཙམ་རེད། འོ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་ད་དེ་རིང་གི་སློབ་ཚན་ད་ག་རང་མཚམས་བཞག་བཞག་ན་དྲན་སོང་།